ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་ཚེས་ཀྱི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དར་ལྡན་ཡིན། སྤྱི་ཟླ་11ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་ནང་དོན་གཙོ་བོ་ཁག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ནང་ས་འགུལ་གྱི་གོད་ཆག་བྱུང་བར་ཡུལ་དེའི་མི་མང་ལ་ཐུགས་གསོ་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཟུར་པ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ཆོག་མཆན་བཀའ་འཁྲོལ་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་བྱང་ཨ་རི་དང་ཡོ་རོབ་རྒྱལ་ཁབ་ཁག་ཅིག་ལ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་ས་ལྡི་ལིར་གོ་སྒྲིག་ཞུས་པའི་བོད་དོན་གསུང་བཤད་ལས་རིམ་ཐོག་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་ཕྱི་འབྲེལ་བཀའ་བློན་མཆོག་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཌར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། གཏན་འཇགས་ཐབས་བྱུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་འཚོགས་པའི་སྐོར། བཞུགས་སྒར་དུ་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15པ་སྐོང་ཚོགས་གནང་བའི་སྐོར་གྱི་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་མུ་མཐུད་གཤམ་ལ་གཟིགས་རོགས་གནང་། བལ་ཡུལ་གྱི་ནུབ་ཕྱོགས་ས་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་བློན་སྐུ་ཞབས་པུ་ཤི་པ་ཀ་མལ་དཱ་ཧལ་མཆོག་གི་མཚན་ཐོག་ཐུགས་གསོ་མཛད་ཡོད་ཅིང་། ཐུགས་གསོའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོད་ཆག་འདིའི་འོག་རྐྱེན་ལམ་དུ་ཤོར་བའི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་ཐུགས་སྨོན་མཛད་ཡོད་ཅིང་། བལ་ཡུལ་མི་མང་ལ་གདུང་སེམས་མཉམ་སྐྱེད་མཚོན་སླད་ངལ་སེལ་རོགས་དངུལ་གསོལ་སྩལ་གནང་རྒྱུ་ཡིན་པ་འཁོད་གདའ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་ཀ་རེལ་ཤོར་ཙི་བར་གི་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དམ་པ་ཁོང་གི་སྐུ་ཟླར་ཐུགས་གསོ་མཛད་ཡོད་པ་དང་། ཐུགས་གསོའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཀ་རེལ་ཤོར་ཙི་བར་གི་མཆོག་གིས་རང་ཉིད་རྒྱལ་ཁབ་དོན་དུ་ཞབས་ཞུ་བསྒྲུབས་ནས་སྐུ་ཚེ་དོན་དུ་ལྡན་པ་ཞིག་བསྐྱལ་ཡོད་ཅེས་དང་། མགོན་པོ་གང་ཉིད་མཆོག་གིས་སྐུ་ཞབས་ཁོང་ཡུལ་དེའི་སྲིད་འཛིན་དང་པོ་ཝར་ཁེལ་ལབ་ཧི་ལེར་མཆོག་གི་ལས་ཁུངས་སྤྱི་ཁྱབ་བློན་ཆེན་གྱི་ལས་ཁུར་ཞུ་སྐབས་དང་། དེའི་རྗེས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གྱི་ལས་ཁུར་བཞེས་པའི་སྐབས་ནས་ངོ་ཤེས་ཀྱི་ཡོད་སྐོར་བཀའ་སྩལ་ཡོད་ཅིང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་དམ་པ་ཁོང་གི་སྐུ་ཟླར་ཐུགས་གསོ་གནང་ཡོད་པ་དང་འབྲེལ། གསུང་འཕྲིན་ནང་དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་གྲོགས་པོ་ཞིག་ཡིན་པ་མ་ཟད། བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པས། དམ་པ་ཁོང་སྐུ་ཚེ་མ་ཟད་པ་དེས་བོད་མི་རྣམས་ལ་གྱོང་གུད་ཆེན་པོ་ཕོག་ཡོད་པ་གསུངས་ཡོད་ཅིང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་ཐེངས་གཉིས་ལ་གནང་མྱོང་མཁན་སྐུ་ཞབས་ཀ་རེལ་ཤོར་ཙི་བར་གི་མཆོག་ཉེ་དུས་ཕྱི་ཟླ་11པའི་ཚེས་11ཉིན་དགུང་གྲངས་85ཐོག་སྐུ་ཚེའི་འཕེན་པ་རྫོགས་ཡོད་གདའ། ཕྱི་ཟླ་11པའི་ཚེས་29ཉིན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་སྤྱི་མོས་ཐོག་ནས་ཆོག་མཆན་བཀའ་འཁྲོལ་གནང་ཡོད་པ་དང་། གཏམ་བཟང་གི་གནས་ཚུལ་དེར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་ལན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཁྲིམས་འཆར་དེར་ཆོག་མཆན་བཀའ་འཁྲོལ་གནང་བ་ལྟར། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་སུ་ངོ་སྤྲོད་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ཁྲིམས་འཆར་འདི་བཞིན་ལོ་རྒྱུས་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་ཡོད་པ་གསུངས་ཤིང་། ཁྲིམས་འཆར་འདུག་བཞིན་བཏོན་གནང་ཡོད་རེད། འདི་ང་ཚོ་ལོ་རྒྱུས་ཀྱི་གནས་སྟངས་ལ་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི། ད་ཨ་རི་ལྟ་བུ་གི་སྟོབས་ཆེན་རྒྱལ་ཁབ་ཅིག་གི་ནང་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲ་ཅིག་གཏན་ཕབ་ཐུབ་ཡས་ཀྱི་ད་གོམ་པ་དང་པོ་བཟོ་འདྲ་བོ་དེ་ད་རེས་རྒྱབ་ཐུབ་པ་འདུག་བཞིན་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ད་ལྟ་བཀའ་ཤག་སྐབས་16པའི་ངོས་ནས། ཕྱི་འབྲེལ་ལས་ཁུངས་ཀྱི་འགན་འཁྱེར་ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚང་མ་ལ་མཉམ་རུབ་ཀྱི་ནུས་པ་སྤུངས་པའི་ཐོག་ནས་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་ད་དེ་གཏན་འབེབས་བྱེད་ཐུབ་ཡག་གི་རེ་བ་འདུག་ཞུ་ཐུབ་ཀྱི་ཡོད། དེ་ཡིན་དུས་ཙམ་པ་འདི་ལོ་རྒྱུས་ཀྱི་ང་ཚོ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཅེས་དེ་ཅིག་སྙན་སེང་ཞུ་ཡ་འདོད་པ་བྱུང་སོང་། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཆོག་མཆན་གནང་བའི་ཁྲིམས་འཆར་དེ་བཞིན་སྤྱི་ལོ་2022་ལོ་ཕྱི་ཟླ་7་པའི་ནང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མེ་གྷ་ཝར་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་མེ་ཁལ་མེ་ཀི་ཝར་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་མར་ཀི་ལི་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོ་ཀྲི་ཡང་ལགས་བཅས་ཀྱི་གྲོས་ཚོགས་འཐུས་མི་རྣམས་ཕེབས་ཏེ་ངོ་སྤྲོད་གནང་བའི་ཁྲིམས་འཆར་དེར་བསྐྱར་བཅོས་གནང་བ་ཞིག་ཡིན་པ་དང་། ཁྲིམས་འཆར་འདིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཨ་རིའི་གཞུང་འབྲེལ་སྲིད་བྱུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ། མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་གྲོས་མོལ་ཡོང་ཐབས་ཐད་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གནའ་དུས་ནས་བོད་དུ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མེད་པའི་གསལ་སྟོན་བྱས་པ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་། སྒྲིག་འཛུགས་ཀྱི་སྐོར་འཁྱོག་བཤད་བྱེད་ཀྱིན་པར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད་ཅིང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ལོའི་ཕྱི་ཟླ་10་པའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་མདུན་སྐྱོད་ཡོང་ཐབས་སུ་ཆེད་ཕེབས་གནང་ཡོད་པ་མ་ཟད། ཁོང་གིས་ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་ཚོགས་སྐབས་118་ཐོག་གཏན་འབེབས་བྱུང་བའི་ཐུགས་རེ་ཆེན་པོ་ཡོད་སྐོར་གསུངས་ཡོད་པ་དང་། ཁྲིམས་འཆར་འདི་བཞིན་ཨ་རིའི་གཞུང་གིས་རྟག་ཏུ་བོད་དོན་ལ་རྒྱབ་སྐྱོར་གནང་བ་བཞིན་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་འོག་ནས་གྲུབ་པ་ཞིག་ཡིན་སྟབས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་ཕྱི་ཟླ་11་པའི་ཚེས་17་ཉིན་ཕྱི་ཟླ་12་པའི་ཚེས་3་བར་ཁེ་ན་ཌའི་ཧ་ལི་ཕེག་རྒྱལ་སྤྱིའི་བདེ་འཇགས་གླེང་སྟེགས་ཐོག་ཕེབས་ཞུགས་གཙོ་བོར་བྱས་པའི་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་གཞུང་གི་བློན་ཆེན་དང་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད། དེ་བཞིན་ཨ་རི་མེ་ནི་སོ་ཊ་དང་སྦར་སོ་ལོ་ན། ཝེ་ནི་ན། པེ་རི་སི་བཅས་སུ་གནས་སྡོད་རང་རིགས་མང་ཚོགས་དང་ཐུག་འཕྲད་ཀྱིས་ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་ཅིང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་ཁེ་ན་ཌའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་གྷི་རེག་ཧྥར་གྷི་སན་མཆོག་དང་ཉེ་ལམ་གསར་དུ་བསྐོ་བཞག་བྱུང་བའི་ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་པ་སྐུ་ཞབས་ཨར་པི་ཝ་རེན་ནན་མཆོག་ཁེ་ན་ཌའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་གྷར་མི་ཏྲི་ཇེ་ནི་སི་མཆོག་གཞུང་འབྲེལ་གྱི་གནད་ཡོད་མི་སྣ་དང་། གྲོས་ཚོགས་འཐུས་མི་མང་དག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་དང་། ལྷག་པར་དུ་ཁེ་ན་ཌའི་གྲོས་ཚོགས་འཚོགས་བཞིན་པའི་སྐབས་གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་མི་སི་མི་ལི་ནི་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དགའ་བསུའི་ཆེ་བསྟོད་ཞུས་གནང་བ་མ་ཟད། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་ཅིང་། ཕྱོགས་མཚུངས་ཁེ་ན་ཌའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆེ་བསྟོད་ཀྱི་སྣེ་ལེན་ཞུས་པ་དང་། སྣེ་ལེན་དེའི་སྐབས་ཁེ་ན་ཌའི་སྲིད་གཞུང་གི་བློན་ཆེན་ཁག་ཅིག་དང་ཁེ་ན་ཌའི་གྲོས་ཚོགས་འཐུས་མི་མི་གྲངས་26་ལྷན་ཞུགས་གནང་ཡོད་སྟབས། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་ཐེབས་རྩ་ཚོགས་པ་ཞེས་པའི་རྒྱ་གར་ཉམས་ཞིབ་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་བོད་དོན་གསུང་བཤད་ལས་རིམ་ཐོག་ཕེབས་ཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཙན་བྱོལ་བོད་མིའི་འོས་བསྡུ་གནང་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་ཅིང་། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་ནི་འཛམ་གླིང་གི་མཐོ་སྒང་དང་ཨེ་ཤེ་ཡའི་ཆུ་བོའི་འབྱུང་ཁུངས། འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་ཀྱི་ཡོད་པའི་སྐོར་དང་། ལོ་རྒྱུས་ཐོག་ནས་བོད་དེ་བཞིན་རང་བཙན་གཙང་མ་ཡིན་པའི་ཁུངས་སྐྱེལ་དང་སྦྲགས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་། ཕྱི་ལོ་1959་སྔོན་ལ་བོད་དེ་ཨེ་ཤེ་ཡའི་རྒྱལ་ཁབ་སྟོབས་ཆེན་གཉིས་བར་གྱི་བར་གནས་རྒྱལ་ཁབ་ཏུ་གནས་ཀྱི་ཡོད་པ་སོགས་བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་གསུངས་ཡོད་པ་དང་། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་མིའི་མང་གཙོའི་ལམ་བཟང་གི་འཕེལ་རིམ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་འོས་བསྡུ་གནང་ཕྱོགས། ལས་དོན་གནང་ཕྱོགས་སོགས་ཀྱི་སྐོར་འགྲེལ་བརྗོད་གནང་ཡོད་སྟབས། ཕྱི་ཟླ་11་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཌར་རྒྱལ་ཁབ་གཉིས་ནང་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། འདི་ནི་དཔལ་ལྡན་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་བཀའ་བློན་གྱི་ལས་ཁུར་བཞེས་ནས་རྒྱལ་ཁབ་དེ་གཉིས་ནང་འཚམས་གཟིགས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། དཔལ་ལྡན་ཕྱི་འབྲེལ་བཀའ་བློན་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་ཁེ་པ་རར་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་གོ་སྒྲིག་ཞུས་པའི་Tibet Briefing ཞེས་བོད་དོན་ངོ་སྤྲོད་ཀྱི་གསུང་བཤད་ལས་རིམ་ཐོག་ཕེབས་ཞུགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་བོད་རྒྱ་འབྲེལ་མོལ་གྱི་གནས་བབ་སྐོར་གསུངས་ཡོད་ཅིང་། ཨོ་སི་ཀྲི་ལི་ཡའི་ཕྱི་སྲིད་ལས་དོན་དང་འབྲེལ་བའི་ཤོག་དཀར་ཚོགས་པའི་བློན་ཆེན་ཤ་ཝེ་ཀྲོན་མི་ནི་སི་ཊར་སོགས་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་དོན་སྐོར་བཀའ་བསྡུར་གནང་ཡོད་ཅིང་། ལྷག་པར་དུ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ནིག་ར་ཡི་སི་མཆོག་གིས་གྲོས་ཚོགས་སུ་དཔལ་ལྡན་ཕྱི་འབྲེལ་བཀའ་བློན་མཆོག་ཧོ་ལན་དུ་ཕེབས་པར་འཚམས་འདྲི་ཞུས་ཡོད་པ་དང་། གཞན་ཡང་ཕྱི་འབྲེལ་བཀའ་བློན་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་དང་ ཧོ་ལན་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ཨོ་སི་ཀྲི་ལི་ཡའི་ནང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་བྱུས་ཚོགས་འདུ་དང་ཟབ་སྦྱོང་ཐོག་ཕེབས་ཞུགས་གནང་ཡོད་ཅིང་། ཡང་ནིའུ་ཛི་ལན་གྲོང་ཁྱེར་ཝེ་ལིང་ཊོན་དུ་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་བདེ་འཇགས་གསར་གཏོད་གླེང་སྟེགས་ཐོག་ཕེབས་ཞུགས་ཀྱིས་གསུང་བཤད་དང་། གྲོང་ཁྱེར་ཨ་ལན་དུ་བོད་རིགས་མཐུན་ཚོགས་ཀྱི་རྒྱུན་ལས་རྣམ་པ་དང་མཇལ་འཕྲད་ཀྱིས་ཐེངས་འདིར་ཧོ་ལན་དང་ནིའུ་ཛི་ལན་དུ་བདུན་ཕྲག་གཅིག་ཙམ་གྱི་གཞུང་འབྲེལ་འཚམས་གཟིགས་དེ་བཞིན་རེ་ཞིག་ལེགས་པར་གྲུབ་ཡོད་སྟབས། བཞུགས་སྒར་རྡ་སའི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་གཏན་འཇགས་ཐབས་བྱུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་ལྔ་པ་དེ་འཚོགས་ཡོད་ཅིང་། ཚོགས་འདུའི་ཐོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་པ་ཚེ་རྒྱམ་ལགས། གཞན་ཡང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟླ་བ་ཚེ་རིང་ལགས། ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་ཡོད་པ་དང་། གཏན་འཇགས་ཐབས་བྱུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་བཞིན་ཕྱི་ཟླ་11པའི་ཚེས་8ནས་10བར་ཉིན་གྲངས་གསུམ་གྱི་རིང་ཚོགས་ཡོད་སྟབས། བཞུགས་སྒར་རྡ་ས་གངས་སྐྱིད་དུ་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་གནང་ཡོད་ཅིང་། ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་འདིའི་ཐོག་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་གྱིས་གཙོས་ལྷོ་སྤྱི་དང་སེམས་བསྐྱེད་ལ་སྤྱི་བཅས་ཁྱོན་མི་གྲངས་45མཉམ་ཞུགས་གནང་ཡོད་ཅིང་། ཚོགས་ཆེན་ཐོག་བཅར་བའི་ས་གནས་འགོ་འཛིན་རྣམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཞིང་། སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ས་གནས་འགོ་འཛིན་རྣམ་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གྲུབ་པ་ལ་དམིགས་བསལ་ཞབས་འདེགས་ཞུ་དགོས་གང་ཡོད་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་དང་། ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་15པ་འདི་བཞིན་ཕྱི་ཟླ་11པའི་ཚེས་6ནས་10བར་ཉིན་གྲངས་བཞིའི་རིང་བསྐྱངས་ཡོད་པ་བཅས་རེད། ད་མཚམས་འདི་ནས་མདའ་རྩེ་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་གཞེས་མ་སླར་ཡང་མཇལ།